བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞུ་ཡས་དང་། དེ་རིང་ས་ཕྱོགས་གང་སར་ཡོད་པའི་བོད་མི་ཚོར་སོ་སོའི་འཕྲོད་བསྟེན་སྲུང་སྐྱོབ་དང་། སྤྱི་ཚོགས་གཅེས་སྲུང་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་ཐོག་གནད་དོན་ཁ་ཤས་ཞུ་ཡས་གོ་སྐབས་ཐོབ་པ་དེ་དགའ་པོ་ཞེ་དྲག་བྱུང་། ང་ཚོ་བོད་པ་ནི་སྙིང་སྟོབས་ཆེ་བ་དང་རྡོག་རྩ་གཅིག་སྒྲིལ། ཐབས་ལ་མཁས་པ་ཞིག་ཡིན། ང་ཚོའི་སོ་སོའི་སྐད་ཡིག་དང་རིག་གཞུང་། མེས་པོའི་ཤུལ་བཞག་རྣམས་ལ་ཉེན་ཁ་བྱུང་ཚེ་གདོང་ལེན་དྲག་པོ་བྱེད་ཀྱི་ཡོད་པ་དང་། སྤྱི་ཚོགས་ལྷིང་འཇགས་དང་ཞི་བདེ་བསྐྲུན་རྒྱུར་འབད་བརྩོན་བྱེད་ཀྱི་ཡོད། འོན་ཀྱང་། ང་ཚོའི་སྤྱི་ཚོགས་ནང་ད་ལྟ་བར་འགོག་ཐབས་མ་རྙེད་པའི་འཇིགས་པ་ཆེ་ཤོས་ནི། གཉན་ནད་རེག་དུག་HIV་AIDS་གི་ནད་གཞི་རྒྱ་ཁྱབ་འགྲོ་བཞིན་པ་དེ་ཡིན། HIV་AIDS་ནད་གཞི་དེ་ནི་ཉེན་ཚབས་ཆེ་ཞིང་། ལོ་ན་རྒན་གཞོན་དང་ཕོ་མོ། དབུལ་ཕྱུག་བཅས་དབྱེ་མེད་ལ་འགོས་ཀྱི་ཡོད། ན་ཚ་དེས་གྲྭ་བཙུན་ལའང་འགོས་སྲིད། དེ་ཡིས་ཁྱིམ་ཚང་དང་སྤྱི་ཚོགས། དེ་ནས་རྒྱལ་ཁབ་ཁྱོན་ཡོངས་ལ་ཉམས་ཉེས་སུ་འགྱུར་ངེས་རེད། ན་ཚ་འདིར་བཅོས་ཐབས་མེད་ཀྱང་ང་ཚོའི་གོ་རྟོགས་མཐིལ་ཕྱིན་པ་ཞིག་བྱས་པའི་སྒོ་ནས་ནད་གཞི་དེ་སྔོན་འགོག་བྱེད་ཐུབ། ང་ཚོའི་བོད་མི་རྣམས་གཟུགས་གཞི་བདེ་ལ་གཉན་ནད་རེག་དུག་དེར་གདོང་ལེན་ཐུབ་པ་ཞིག་ཡོང་བར། ནད་གཞི་དེ་ཁྱབ་གདལ་འགོག་རྒྱུ་ནི་གལ་ཆེ་ཤོས་ཤིག་ཆགས་ཡོད། འདི་ནི་ང་ཚོའི་འཕྲོད་བསྟེན་སྲུང་སྐྱོབ་དང་འབྲེལ་བའི་ལས་གཞི་ཛ་དྲག་ཅིག་དང་། སྤྱི་ཚོགས་གཅེས་སྲུང་ལ་ཤིན་ཏུ་མཁོ་བའི་གོམ་པ་ཞིག་རེད། ང་ཚོས་ནད་གཞི་དེར་རྒྱུས་མངའ་ལོན་པའི་ཐོག་ནས། འདི་དང་འབྲེལ་བའི་སྤྱི་ཚོགས་ཀྱི་མཐོང་ཚུལ་ངན་པ་རྣམས་བསལ་ཏེ། སྙིང་རྗེ་བརྩེ་སེམས་པའི་ཐོག་ནས་གནས་ཐབས་བྱེད་དགོས། HIV་AIDS་གཉན་ནད་རེག་དུག་གིས་མནར་བའི་ནད་པ་རྣམས་ལ་བྱམས་སྙིང་རྗེ་དང་གུས་བཀུར་བྱེད་རྒྱུ་ནི་གཙོ་ཆེ་ཤོས་རེད། ང་ཚོ་ཆེ་མཐོང་ལྡན་པའི་མི་ཞིག་ཡིན་པའི་ཆ་ནས་HIV་དང་AIDS་གི་མི་ཕན་ཚུན་བར་འབྲེལ་ལམ་བྱེད་ཕྱོགས་ཐད་ཤུགས་རྐྱེན་མ་ཐེབས་པ་བྱེད་དགོས། ལོ་མང་རིང་ངོས་ནས་སྤྱིར་ཤེས་ཡོན་གྱིས་མིའི་འཕྲོད་བསྟེན་དང་འབྲེལ་བའི་གནད་དོན་ཐད་ཆ་ཤས་གལ་ཆེན་པོ་ཞིག་ལེན་གྱི་ཡོད་པ་དེ་མཐོང་བྱུང་། ལྷག་པར་HIV་AIDS་ལ་མཚོན་ན། ནད་དེར་འགོག་པར་ཤེས་ཡོན་གོ་རྟོགས་ནི་ཆ་ཤས་གལ་ཆེ་ཤོས་ཤིག་རེད། དེ་རིང་ངོས་ནས་དམིགས་བསལ་གསལ་བསྒྲགས་ཤིག་ཞུ་ཡ་ལ། ང་ཚོའི་མི་མང་རྣམས་ལ་ནད་གཞི་འདིའི་ཐད་གནད་ལ་སྨིན་པའི་གོ་རྟོགས་ཤིག་ལོན་པར། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་HIV་AIDS་ཐོག་བོད་ཀྱི་སྐད་ཡིག་རིག་གཞུང་དང་མཐུན་པའི་བརྙན་ཐུང་དམིགས་བསལ་ཞིག་བསྐྲུན་ཆེད། ཊིཆ་ཨེ་ཌི་སི་གཉན་ནད་སློབ་གསོ་ཚོགས་པ་དང་མཉམ་ལས་བྱེད་རྒྱུ་བྱུང་བར་དགའ་པོ་བྱུང་། ཊིཆ་ཨེ་ཌི་སི་གཉན་ནད་སློབ་གསོ་ཚོགས་པ་ནི་སྙན་གྲགས་ཆེ་བའི་ཚོགས་པ་ཞིག་ཡིན་པ་དང་། ཨ་རིར་རྟེན་གཞི་བྱས་པའི་སི་ཊན་ཧྥོར་མཐོ་རིམ་སློབ་གཉེར་ཁང་ནས་བཙུགས་པ་ཞིག་རེད། ལས་གཞི་དེའི་འོག་རིག་གཞུང་དང་སྨན་གྱི་གནས་བབ་དང་འཚམ་པའི་འཕྲོད་བསྟེན་སློབ་གསོའི་ཡོ་བྱད་དུ་མ་གསར་སྐྲུན་བྱེད་ཀྱི་ཡོད། ངོས་ནས་ཊིཆ་ཨེ་ཌི་སི་ཚོགས་པ་དང་ཁོང་ཚོས་བཏོན་པའི་ཊིཆ་ཨེ་ཌི་སི་བརྙན་འཕྲིན་ལ་བསྔགས་བརྗོད་ཞུ་གི་ཡོད། དེ་རིང་བོད་ཀྱི་སྐད་ཡིག་ཐོག་རིན་མེད་ཐོག་སླེབས་ཀྱི་ཡོད་པ་དགའ་པོ་བྱུང་། ཊིཆ་ཨེ་ཌི་སི་ཡོ་བྱད་དེ་འཛམ་གླིང་ནང་སྤུས་ཚད་ལེགས་ཤོས་ཡིན་པ་དང་། ཡོ་བྱད་དེ་དག་བརྒྱུད་ང་ཚོར་ནད་འབུའི་ངོ་བོ་དང་དེ་དག་ཁྱབ་སྤེལ་ཇི་ལྟར་འགྲོ་ཚུལ་གསལ་སྟོན་བྱེད་ཀྱི་ཡོད་པས། དེ་ལྟར་ང་ཚོར་རང་ཉིད་དང་རང་ཉིད་སྤྱི་ཚོགས་ཡོངས་ལ་གཉན་ནད་རེག་དུག་ལས་ཇི་ལྟར་སྐྱོབ་ཐུབ་པ་སོགས་ཤེས་ཐུབ་པ་མ་ཟད། སྔར་རྒྱུན་ནད་འབུ་དེའི་རྐྱེན་གྱིས་སྤྱི་ཚོགས་ནང་རྒྱུ་མཚན་མེད་པའི་གཏམ་སྒྲུང་མེད་པ་བཟོ་ཐུབ། འབྱུང་འགྱུར་ཟླ་ཤས་དང་ལོ་ཤས་ནང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རང་རེའི་སློབ་གྲྭ་ཁག་དང་མཐོ་སློབ། ཡན་ལག་སྨན་ཁང་སོགས་ལ་གོང་སྨོས་ཡོ་བྱད་དེ་དག་འགྲེམས་འཇོག་བྱེད་རྒྱུ་ཡིན། ལྷག་པར་ང་ཚོའི་དཀའ་ངལ་ཇི་ཡོང་ལ་གདོང་ལེན་གྱིས་འཛམ་གླིང་གང་སར་ཡོད་པའི་བོད་མིའི་གཞིས་ཆགས་ཁག་དང་ཚོགས་པ་ཁག་ཏུ་ཊིཆ་ཨེ་ཌི་སི་ཡོ་བྱད་དེ་དག་བོད་ཀྱི་སྐད་ཡིག་ཐོག་འགྲེམས་འཇོག་ཐུབ་པ་བྱ་རྒྱུ་དང་། ཡོ་བྱད་དེ་དག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དང་། གཟུགས་མཐོང་བརྙན་འཕྲིན་ཐོག་བརྒྱུད་སྤེལ་ཁྱབ་བསྒྲགས་བྱས་ཏེ། ནམ་ཞིག་བོད་མིའི་ནང་HIV་AIDS་གཉན་ནད་རེག་དུག་དེ་རྩ་འགོག་ཐུབ་པ་བྱེད་རྒྱུ་ཡིན། གུས་པས་འབོད་སྐུལ་ཞུས་པ་བཞིན། ཊིཆ་ཨེ་ཌི་སི་གཉན་ནད་སློབ་གསོ་ཚོགས་པ་དང་། དེ་བཞིན་ཡོ་བྱད་དེ་དག་གསར་སྐྲུན་བྱ་ཕྱིར་དུས་ཚོད་དང་དཔལ་འབྱོར་གྱི་མཐུན་སྦྱོར་གནང་མཁན་གྱི་དང་བླངས་པ་རྣམ་པ་ཚང་མར་ ཐུགས་རྗེ་ཆེ་ཞུ་རྒྱུ་དང་། ཡོ་བྱད་དེའི་ཕན་རོགས་ལ་བརྟེན་ནས་བོད་མི་ཚང་མས་གཉན་ནད་དེ་རྩ་འགོག་གཏོང་རྒྱུའི་གདེང་ཚོད་ཆེན་པོ་ཡོད་ཞུ་རྒྱུ་ཡིན། འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་མི་ཚང་མར་ཞུ་ཡས་ལ། ཁྱེད་རྣམས་ཀྱིས་བརྙན་ཐུང་དེ་ངེས་པར་དུ་གཟིགས་ཏེ་མཉེན་ཆས་དེའི་ནང་དོན་ལ་རྒྱུས་མངའ་ཆ་ཚང་ལེན་པའི་ཐོག་ནས་སོ་སོ་དང་སོ་སོའི་མཛའ་བརྩེ་རྣམས་གཉན་ནད་རེག་དུག་ལས་སྲུང་སྐྱོབ་ཇི་ལྟར་བྱ་དགོས་སོགས་ལ་དོ་སྣང་གནང་བ་ཙམ་མ་ཟད། གྲོགས་པོ་གྲོགས་མོ་དང་ཕ་མ་སྤུན་མཆེད། གྲོང་པ་ཁྱིམ་མཚེས་སོགས་ལ་གཉན་ནད་རེག་དུག་སྐོར་ལ་ངེས་པར་དུ་བཀའ་མོལ་གནང་རོགས་གནང་ཞུ་རྒྱུ་ཡིན། མཐའ་དོན། མ་འོངས་པར་ང་ཚོའི་རིག་གཞུང་དང་སྤྱི་ཚོགས་ཀྱི་མདུན་ལམ་ཇི་ལྟར་ཡོང་མིན་དེ་ད་ལྟའི་མི་རབས་ལ་རག་ལུས་ཡོད་པ་སོང་། ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་HIV ཨེཌསི་གཉན་ནད་རེག་དུག་གི་ནད་འབུ་དེ་རྩ་འགོག་གཏོང་རྒྱུར་ནུས་པ་ཐོན་ཐུབ་ཀྱི་རེད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།